ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་དྲ་བརྙན་གསར་འགྱུར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ནང་མཛད་འཕྲིན་བསྐྱངས་བཞིན་ཡོད་པའི་སྐོར་དང་། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་སི་པན་དང་ཨོ་སི་ཀྲི་ཡར་ཕེབས་པའི་སྐོར་སོགས་སྙན་སྒྲོན་ཞུ་གི་ཡིན། སྤྱི་ཚེས་20ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་གི་ཆབ་སྲིད་ཚོགས་པའི་ཚོགས་མི་ཡོངས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་འཐུས་མི་ཚོར་བཀའ་སློབ་སྩལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་གནང་དོན། དུས་རབས་21པ་འདི་ཞི་བདེའི་དུས་རབས་ཤིག་ཏུ་འགྱུར་རྒྱུར་རེ་བ་ཡོད། འཛམ་གླིང་གི་མི་འབོར་འཕེལ་རྒྱས་མགྱོགས་པོ་འགྲོ་བཞིན་པ་དང་། གོ་ལའི་གནམ་གཤིས་འགྱུར་ལྡོག་འགྲོ་བཞིན་པ། ད་དུང་རང་བྱུང་གི་གནོད་འཚེ་སོགས་དཀའ་ངལ་ཇེ་མང་དུ་འགྲོ་བཞིན་པར་བརྟེན། ང་ཚོས་དཀའ་ངལ་དེ་དག་ལ་མཉམ་རུབ་ཐོག་གདོང་ལེན་བྱེད་དགོས་པ་མ་ཟད། ཆོས་ལུགས་མཐུན་སྒྲིལ་གོང་མཐོར་གཏོང་རྒྱུ་སོགས་གལ་འགངས་ཆེན་པོ་ཡིན་པ་བཀའ་སྩལ་གནང་མཛད་བཞག། The new Chinese leadership. You see, according many my friend, you see, they all of them, you see, telling me the new leadership is more sort of realistic type. So I think, since he took the power, གཞན་ཡང་རྒྱ་ནག་གི་འགོ་ཁྲིད་གསར་པ་ཚོས་དངོས་ཡོད་གནས་ཚུལ་ཁས་ལེན་བྱེད་པ་དང་། ཁ་ཡོད་ལག་ཡོད་ཀྱི་སྲིད་བྱུས་ལག་བསྟར་བྱེད་མཁན་ཞིག་ཡིན་ལུགས་༸གོང་ས་མཆོག་ལ་གྲོགས་པོ་མང་པོས་སྙན་སེང་ཞུས་ཡོད་པ་ལུང་འདྲེན་གནང་ནས་བཀའ་སྩལ་གནང་མཛད་བཞག། རྔ་པ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཕྱི་ཟླ་10པའི་ཚེས་29ཉིན་མདོ་སྨད་འཛམ་ཐང་གཙང་པ་དགོན་པའི་ཚོགས་ཆེན་གྱི་ཞལ་ངོ་ཧོར་གཙང་རྟ་མགྲིན་ལགས་ཀྱིས་དགེ་འདུན་པ་དང་མི་མང་བསྡུ་རུབ་བྱས་ནས་རང་སྲེག་གནང་མཁན་ཚོའི་ཆེད་དུ་བསྔོ་སྨོན་གནང་པ་དང་། ས་གནས་དེར་རང་སྲེག་གནང་མཁན་ཚོའི་སྐུ་ཕུང་མདུན་དུ་ཆོལ་ཁ་གསུམ་པོ་ནང་འཁྲུག་མི་རྒྱག་པའི་དམ་བཅའ་བྱེད་མཁན་རྣམས་ལ་གངས་ལྗོངས་བོད་མིའི་ཕུལ་བྱུང་བུ་ཞེས་བསྟོད་བསྔགས་བྱས་པར་རྒྱལ་ཁབ་ཁ་བྲལ་ཀུན་སློང་དང་བོད་རང་བཙན་གྱི་བསམ་བློ་འུད་སྒྲོག་བྱས་པ་རེད་ཟེར། ཁོང་ལ་དུས་ཡུན་ལོ་4དང་ཟླ་བ་6བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཧོར་གཙང་རྟ་མགྲིན་ལགས་ནི་འཛམ་ཐང་བར་མ་ཡུལ་ཚོ་ནས་ཡིན་པ་དང་། སྤྱི་ལོ་2013ཟླ་བ་4པའི་ཚེས་24ཉིན་འཛིན་བཟུང་བྱས་པ་ནས་བཟུང་། གཙང་པ་དགོན་པའི་ནང་དམག་མི་དང་ཉེན་རྟོག་པ་འབོར་ཆེན་ཡོང་ནས་བསྟན་བཤིག་རྣམས་མཚམས་འཇོག་བྱེད་བཅུག་པ་མ་ཟད། བསྟན་བཤིག་གསར་པ་རྣམས་བཤིག་དགོས་པའི་བཙན་བཀའ་ཡང་བཏང་བཞག། བོད་ཀྱི་དུས་བབ་གསར་ཤོག་ཐོག་གནས་ཚུལ་སྤེལ་བ་ལྟར་ན། སི་པན་དུ་ཡོད་པའི་ས་སྐྱ་བཀྲ་ཤིས་གླིང་གི་གདན་ཞུས་ལྟར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་སྤྱི་ཟླ་11པའི་ཚེས་17ཉིན་སི་པན་གྱི་གྲོང་ཁྱེར་སྦར་སེ་ལོ་ནར་ཕེབས་ནས། རིན་པོ་ཆེ་མཆོག་གིས་ཁུལ་དེར་དུས་ཡུན་ཉི་མ་3རིང་ས་སྐྱ་བཀྲ་ཤིས་གླིང་དུ་ཞི་གནས་དང་འབྲེལ་བའི་གསུང་ཆོས་བཀའ་སློབ་སྩལ་གནང་ཡོད་པ་དང་། ས་སྐྱ་བཀྲ་ཤིས་གླིང་གི་གོ་སྒྲིག་འོག་སྦར་སེ་ལོ་ན་གཙུག་ལག་སློབ་གྲྭ་ཆེན་མོའི་ཚོགས་ཁང་དུ་མཐོ་རིམ་སློབ་མའི་ཤེས་ཡོན་གྱི་རིན་ཐང་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་དང་དྲི་བ་དྲིས་ལན་གནང་བཞག། དེ་བཞིན་ས་གནས་དེའི་བོད་རིགས་སྤྱི་མཐུན་ཚོགས་པས་རེ་སྐུལ་ཞུས་པ་ལྟར། སྦར་སེ་ལོ་ནའི་བོད་ཁང་དུ་བོད་རིགས་ན་གཞོན་ཚོར་བོད་རིགས་གཙང་མ་ཞིག་ཆགས་རྒྱུར་ཕ་མ་ཚོར་རང་ཁྱིམ་དུ་རང་སྐད་གཙང་མ་ཞིག་རྒྱག་དགོས་པ་སོགས་སྐད་ཡིག་གི་གལ་ཆེའི་རང་བཞིན་སྐོར་བཀའ་སློབ་ཞུས་ཡོད་པ་དང་། ཕྱི་ཚེས་20ཉིན་རིན་པོ་ཆེ་མཆོག་སི་པན་ནས་ཨོ་སི་ཀྲི་ལི་ཡར་ཕེབས་ཐོན་གནང་བཞག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ཚེས་20ཉིན་སྤེལ་བའི་གསར་འགོད་གསལ་བསྒྲགས་ཤིག་ནང་། ཟླ་བ་འདིའི་ཕྱི་ཚེས་21ཉིན་པེ་ཅིང་དུ་ཡོ་རོབ་དང་རྒྱ་ནག་དབར་ཆེས་མཐོའི་ལྷན་ཚོགས་གནང་བའི་སྐབས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཇེ་སྡུག་ཏུ་འགྲོ་བཞིན་པའི་ཐད་ངེས་པར་དུ་བགྲོ་གླེང་གནང་དགོས་པའི་སྐོར་འཁོད་འདུག། སྦར་སེལ་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྲིད་བྱུས་འགན་འཛིན་ཝེན་སིན་གྱིས་ཡོ་རོབ་མཉམ་འབྲེལ་གྱིས་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་རྒྱ་ནག་དང་འགྲོ་བ་མིའི་ཐོབ་ཐང་སྐོར་དམིགས་བསལ་གྱི་གྲོས་མོལ་གནང་བ་ཙམ་མ་ཡིན་པར། ཆེས་མཐོའི་གྲོས་མོལ་གཙོས་པའི་གླེང་སྟེགས་ཚང་མའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ངེས་པར་དུ་གླེང་སློང་གནང་དགོས་རྒྱུ་དེ་གལ་འགངས་ཆེན་པོ་ཡིན་པས། ཐེངས་འདིའི་ཆེས་མཐོའི་ཚོགས་ཆེན་ཐོག་གྲོས་གཞིར་ངེས་པར་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་བཞག་དགོས་ལུགས་གསུངས་ཡོད་པ་རེད། དེ་བཞིན་ཁོང་གིས་རྒྱ་ནག་གིས་བོད་ནང་རང་ལུས་མེར་སྲེག་གི་དོན་རྐྱེན་ལ་དྲག་གནོན་མཚམས་འཇོག་དང་། བོད་རྒྱའི་གྲོས་མོལ་སླར་གསོ་ཡོང་ཆེད་ཡོ་རོབ་མཉམ་འབྲེལ་གྱིས་རྒྱ་ནག་ལ་གནོན་ཤུགས་སྤྲོད་དགོས་རེད་ཟེར་ནན་བརྗོད་གནང་བ་དང་དུས་མཚུངས། ད་ལོའི་ཕྱི་ཟླ་6པའི་ནང་ཡོ་རོབ་དང་རྒྱ་ནག་དབར་འགྲོ་བ་མིའི་ཐོབ་ཐང་གྲོས་མོལ་ཐེངས་32པ་དེ་བྱས་པའི་སྐབས། མིང་དོན་མཚུངས་པའི་འབྲས་བུ་གང་ཡང་ཐོན་མེད་ལུགས་སྐྱོན་བརྗོད་ཡང་གནང་བཞག། ལྷན་རྒྱས་རྣམ་པ་ཚོ། གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། རྗེས་ལ་མཇལ་ཡོང་།